ད་དེ་རིང་ངས་དེ་ཁྱེད་རང་ཚོ་ལ་ཡུལ་ལྗོངས་འདི་སྤྱན་འབུལ་ཞུ་གི་ཡོད་ད། དེ་ཚོ་ཆ་ཚང་འདི་རེད་ད། བསང་སྤོས་བཟོ་ཡ་དེ་ཚོ་རེད་དེ། གང་ལ་ཁང་པ་ཆུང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 ་དེ་ནི་འདུག་དེ་ཚོ་འདི་རེད་ད། དམག་མི་དེ་ཚོ་བསྡད་ས། བང་ཀར་ལབ་ད་འོ་དེ་དེ། གང་ལ་ལྟ་ད་དམག་མི་དེ་ཚོ་བང་ཀར་བཟོས་བསྡད་དོ། ཇེ་སི་བི་ཁྱེར་ནས་སླེབས་བསྡད་རེད་དེ་ཚོ། གང་ལ་བསྡད་ཡིན། ད་ང་རང་ཡང་དེ་ནས་ཡང་ཚར་དང་པོ་རེད་ད། ཨ་ཞང་མཉམ་དུ་སླེབས་ཡིན་པ། ད་ལྟ་ད། ཧི་མ་ཅལ་ཧི་མ་ཅལ་ནི་སྐད་གྲགས་ཆེན་པོ་ཅིག་རེད་མ་གཏོགས། དངོས་གནས་བརླག་ཤེས་མི་འདུག་ད་ལྟ་ཡུལ་ལྗོངས། ད་ལམ་ཁ་དང་དེ་ནེ་ཊི་ཝོག་དེ་ཚོ་ཏོག་ཙམ་སྐྱོ་པོ་རེད། ཏོག་ཙམ་སྐྱོ་པོ་འགྲོ་རེད་མ་གཏོགས་གཞན་སྤུས་དག་རེད་ད། དེ་ཧི་མ་ཅལ་ལ་དེ་ནས་མཐོང་ཡ་ཡོད་མ་རེད་ད། ད་དེ་ལས་ཁྱེད་རང་ཚོ་ཡུལ་སྐོར་སྤྲོ་འཆམ་པ་ལ་དེ་ནས་སླེབས་པ་ཡིན་ན། ཡུལ་སྐོར་སྤྲོ་འཆམ་སླེབས་པ་ཡིན་ན་ད་དེ་ལ་སི་ཛིན་གསུམ་བཞི་ཅིག་ཡོད་རེད། ད་ནི་སི་ཛིན་འདི་ད། ད་ནི་ཆར་དུས་འགྲོ་ཞིག་རེད། ད་དེ་ནི་མགྱོགས་པོ་ཆར་དུས་རྫོགས་འགྲོ་ར་ནི་དེ་ནི་ག་གོ་སེ་འགྲོ་ས་ཡོད་རེད། ད་ཕ་གི་བ་ལ་དེ། ཁང་པ་དེ་ནི་མཐོང་གི་འདུག་གཡག་གི་རྩིད་པ་ཡོད། འོ་དེ་གི་བཟོས་རྒྱུ་རེད་དེ། བ་ལ། ད་ནི་ང་ཚོ་དེ་ནི་མར་འགྲོ་ཡ་རེད། གུར་ཉག་ས། གུར་གུར། ད་ཡང་ས་ཆ་སྐྱིད་པོ་ཅིག་ལ་སླེབས་སོང་། ཡང་དེ་བི་ཌི་ཡོ་ཅིག་བཟོས་ཤིང་དེ་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་དགོས་དྲན་སོང་། ད་འདི་འདི་རེད་ཤག་ང་ཚོ་འབྲོག་པའི་འབྲོག་པའི་གུར་རེད་ཤག་ད་འདི་རེད་ད། ད་འདི་ཅུ་ན། ཅུ་ན་ལས་དེ་འདི་རེད། དེ་རིང་ཅུ་ན་ཡི་ཐ་མ་དེ། དེ་ཕར་ལ།